ནོ་བྷེལ་ཞི་བདེའི་གཟེངས་རྟགས་ཉིན་མོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཨོ་རྒྱན་ཚེ་འཕེལ་ཡིན། ང་འཛིན་གྲྭ་དང་པོ་སམ་བྷོ་ཊ་ལ་བ་སིང་སློབ་གྲྭ་ནས་ཡིན། དེ་རིང་ང་གོང་ས་མཆོག་གི་བཀའ་སློབ་ཀློག་ཡ་ཡིན། དཀའ་ངལ་ཆེ་བའི་སྐབས་སུ་སྒེར་དོན་མིན་པའི་དོ་ཕན་བྱེད་པ་ནི་མིའི་རིགས་ཀྱི་སྤྱོད་བཟང་བསྔགས་འོས་ཤིག་ཡིན་པ་མ་ཟད། སྤྱོད་ཚུལ་དེ་དག་མི་རིགས་ཕན་ཚུན་བརྩེ་དུང་གིས་སྦྲེལ་བའི་ལྕགས་ཐག་ལྟ་བུའམ་ཕན་ཚུན་མཛའ་འབྲེལ་གྱི་ལམ་སྒོ་ཕྱེ་བ་ལྟ་བུ་ཡིན། ད་ལྟ་ང་རང་ཚོ་བོད་པ་ཡི་རིག་གཞུང་གི་ནང་མཚན་བཞེས་དང་ཞབས་ཏོག་ཡི་ཐོག་ནས་ལྷ་མོ་ཡི་གཞུང་དེ་དམིགས་བསལ་གྱིས་བོད་པ་ཡི་ངོ་བོ་མཚོན་བྱེད་ཅིག་ཡིན་པ་རེད། ཐུགས་རྗེ་གནང་།